བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བོད་ཀྱི་བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན། མི་རབས་ཕྱི་མ་ཚོར་ཕན་ཐོགས་ཅན་གྱི་ཞལ་གདམས་མཛད། གཉན་པོ་གསང་བ་ཞེས་སུ་བཏགས་པའི་སྐུ་གཟུགས་ཐུགས་རྟེན་དེ་དག་ཐོག་མར་བོད་དུ་གདན་འདྲེན་ཞུས་པའི་སྐབས། བོན་ལུགས་ལ་ཞེན་ཆེ་བའི་བློན་པོ་རྣམས་དང་། རྒྱལ་པོའི་སྐུ་གཤེན་སོགས་ཀྱི་འགོག་རྐྱེན་བྱ་རྒྱུ་ཡིན་པ་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་གསལ་པོར་མཁྱེན་གྱི་ཡོད་པ་རེད། དེར་བརྟེན། ལྷ་ཐོ་ཐོ་རི་གཉན་བཙན་གྱིས་བོད་ལ་ཞེན་ཆེ་བའི་བློན་པོ་དེ་དག་གི་འགོག་རྐྱེན་ཟློག་ཐབས་གང་འདྲ་བྱ་དགོས་པའི་ཐད་དགོངས་པ་ཞིབ་ཚགས་བཞེས་པ་རེད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་དགོངས་པ་གཏིང་ཟབ་བཞེས་ཏེ། བོན་ལུགས་ལ་ཞེན་ཆེ་བའི་བློན་པོ་རྣམས་དང་སྐུ་གཤེན་ཚོ་གནམ་སྔོན་པོ་ལ་དགའ་བའི་རྒྱུ་མཚན་དང་འབྲེལ་བ་བཏགས་ནས། གཉན་པོ་གསང་བ་བྱ་བ་འདི་དག་ནམ་མཁའ་ནས་བབ་བོ། ཞེས་ཕྱི་ལ་དྲིལ་བསྒྲགས་མཛད་པ་ན། སྐུ་གཤེན་དམུ་བོན་སྐྱོ་སོགས་ཀྱིས་ཀྱང་བཙན་པོའི་དྲིལ་བསྒྲགས་འདི་བདེན་པར་གོ་ནས། འདི་བོད་ཁམས་སུ་བོན་ལུགས་སྔར་ལས་ཀྱང་དར་རྒྱས་ཆེན་པོ་ཡོང་བའི་རྟགས་ཡིན་ནོ། ཞེས་དགའ་སྤྲོ་དང་བཅས་ཁ་གཡང་སྒྲོག་པ་ལས། ཐོག་མར་སྐུ་གསུང་ཐུགས་རྟེན་དེ་དག་ནི་བོད་ལ་ཆོས་ལུགས་གསར་པ་ཞིག་ནང་འདྲེན་ཞུ་རྒྱུའི་འཆར་གཞི་དང་འབྲེལ་བ་ཡོད་པར་དོགས་པ་བྱེད་མཁན་དང་། ལས་གཞི་དེ་ལ་བཀག་འགོག་བྱེད་མཁན་གཅིག་ཀྱང་མ་བྱུང་བ་རེད། འོན་ཀྱང་། སྐབས་དེར་བོད་ལ་ཡི་གེ་བྲི་བའི་སྲོལ་མ་དར་ཞིང་། ལྟ་གྲུབ་ཟབ་མོའི་ནང་དོན་ཅན་གྱི་ཆོས་ལུགས་དར་སྤེལ་ཐུབ་པའི་ཤེས་ཡོན་གྱི་ཁོར་ཡུག་ཀྱང་མེད་པས། བཙན་པོའི་ཐུགས་དགོངས་ལ་ཡོད་པ་ལྟར་དུས་ཚོད་ཐུང་ངུའི་ནང་སངས་རྒྱས་ཀྱི་བསྟན་པ་བོད་དུ་དར་སྤེལ་བྱེད་ཐུབ་ཀྱི་མེད་པ་གསལ་པོ་ཡིན། དེར་བརྟེན། རིམ་གྱིས་གཉན་པོ་གསང་བ་ཞེས་པའི་སྐུ་གསུང་ཐུགས་རྟེན་དེ་དག་གནམ་ནས་བབས་པ་ཞིག་མིན་པ་དང་། བོན་ལུགས་དང་འབྲེལ་བ་ཡོད་པ་ཞིག་དེ་བས་ཀྱང་མིན་པ་སྐུ་གཤེན་དམུ་བོན་སྐྱོ་སོགས་ཀྱིས་ཀྱང་གསལ་པོར་ཤེས་རྟོགས་བྱུང་བ་མ་ཟད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་ལ་རྒྱ་གར་ནས་ཆོས་ལུགས་གསར་པ་ཞིག་ནང་འདྲེན་བྱ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཡོངས་གྲགས་སུ་གྱུར་པ་རེད། སྐབས་དེར། མང་ཉུང་ལ་མ་ལྟོས་པར་གྲལ་རིམ་མཐོ་དམན་ཀུན་གྱི་ནང་དུ། ཆོས་ལུགས་གསར་པ་ཞིག་ནང་འདྲེན་བྱ་རྒྱུར་འཐད་པ་མེད་མཁན་གང་འཚམ་ཡོད་པར་མ་ཟད། དངོས་སུ་བཀག་འགོག་བྱེད་མཁན་ཡང་མཚམས་མ་ཆད་པར་ཡོང་གི་ཡོད་པར་བརྟེན། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་མཐུན་རྐྱེན་ཉུང་ཞིང་འགལ་རྐྱེན་རུ་འཛིང་བ་ལྟ་བུའི་གནས་སྟངས་འདིའི་འོག་ཏུ། རང་གི་སྐུ་ཚེའི་ནང་སངས་རྒྱས་ཀྱི་ཆོས་ལུགས་བོད་དུ་ཁྱབ་སྤེལ་བྱ་རྒྱུ་དཀའ་ཁག་ཆེན་པོ་ཡིན་པ་གསལ་པོར་མཁྱེན་གྱི་ཡོད་པ་རེད། འོན་ཀྱང་། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་འགོག་རྐྱེན་དང་དཀའ་ཁག་དེ་དག་ལ་ཐུགས་ཞུམ་པ་མེད་པའི་ཐོག་རྒྱ་གར་ནས་ཕེབས་པའི་པཎྜི་ཏ་དང་ལོ་ཙཱ་བའི་སྐུ་མདུན་ནས་གཉན་པོ་གསང་བའི་གོ་དོན་ལ་སློབ་སྦྱོང་གནང་སྟེ། རང་གི་སྐུ་ཚེའི་ལྷག་མའི་ནང་ཆོས་ལུགས་གསར་པ་འདི་ལ་གྲུབ་འབྲས་ཐོན་པའི་ཉམས་ལེན་མཛད་ཀྱི་ཡོད་པ་མ་ཟད། མ་འོངས་པར་ཆོས་ལུགས་འདི་བོད་དུ་དར་འཕེལ་ཡོང་བ་ལ་ཕྱོགས་མང་པོ་ནས་ཁོར་ཡུག་དང་ཆ་རྐྱེན་བསྐྲུན་པར་འབད་བརྩོན་ལྷོད་མེད་གནང་གི་ཡོད་པ་རེད། ལོ་རྒྱུས་ལ་འགན་འཁུར་ཏེ་མ་འོངས་པའི་མི་རབས་ཚོར་བདེ་སྐྱིད་ཀྱི་གཞི་རྩ་བསྐྲུན་པ་དང་། འབྱུང་འགྱུར་ལ་སྔོན་དཔག་བྱས་ཏེ་མིག་རྒྱང་རིང་པོའི་ལས་འཆར་སྒྲིག་པ་ནི། གཟིགས་རྒྱང་ཡངས་ཤིང་རྣམ་དཔྱོད་ལྡན་པའི་སྐྱེས་བུ་རླབས་ཆེན་ཚོའི་ཁྱད་ཆོས་ཤིག་ཡིན་པས། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་རང་གི་མིག་སྔར་འགོག་རྐྱེན་གྱི་རྒོལ་འཛིང་ཇི་ཙམ་མང་པོ་ཡོད་མེད་ལ་མ་ལྟོས་པར། ལོ་རྒྱུས་ཀྱི་དུས་སྐབས་ཤིག་ལ། རང་གི་ཐུགས་རེ་དེ་མངོན་འགྱུར་ཡོང་གི་ཡིན་པར་ཡིད་ཆེས་མཛད་དེ། ཆོས་ལུགས་གསར་པ་དེ་གནས་ས་དང་འཕེལ་སའི་ཁོར་ཡུག་ཅིག་གསར་སྐྲུན་ཡོང་ཐབས་གནང་གི་ཡོད་པ་རེད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་རང་གི་ཕུགས་འདུན་ད་ལྟར་མངོན་འགྱུར་མ་བྱུང་ཡང་། སྤྱི་ཚོགས་དང་ཁོར་ཡུག་གི་གནས་སྟངས་ལ་རན་པོ་བྱུང་བའི་སྐབས། ཆོས་ལུགས་གསར་པ་འདི་བོད་ཁམས་སུ་དར་རྒྱས་ཡོང་ངེས་ཡིན་པའི་ཚོད་དཔག་གནང་སྟེ། མ་འོངས་པར་ངའི་གདུང་རབས་ལྔ་པ་ན་གཉན་པོ་གསང་བའི་ནང་དོན་ཇི་བཞིན་རྟོགས་པ་བྱུང་ཞིང་། བོད་ཡུལ་དུ་གཉན་པོ་གསང་བའི་དགོངས་དོན་དར་འཕེལ་ཡོང་ངེས་ཡིན། ཞེས་ལུང་བསྟན་གྱི་ཚུལ་དུ་ཞལ་ཆེམས་ཀྱང་མཛད་ཡོད་པ་རེད། ཤིན་ཏུ་གཟིགས་རྒྱང་ཡངས་པའི་བཙན་པོའི་ཞལ་ཆེམས་འདི་ནི། ཚོད་དཔག་གནད་དུ་འཁེལ་བ་ཞིག་ཏུ་གྱུར་ཡོད་པ་མ་ཟད། བཙན་པོ་ཁོང་གིས་སྔོན་དཔག་མཛད་པ་ལྟར་དོན་དངོས་སུ་ཡང་། བཙན་པོ་ཁོང་ཉིད་ནས་བརྩིས་པའི་དུས་རབས་ལྔ་པ་ན། བོད་ཁམས་སུ་ཆོས་སྲིད་ཀྱི་གནས་སྟངས་ཡོངས་ལ་འགྱུར་བ་ཆེན་པོ་བྱུང་སྟེ། གཉན་པོ་གསང་བའི་དགོངས་དོན་ལ་སློབ་སྦྱོང་བྱས་པ་དང་། གཉན་པོ་གསང་བའི་དགོངས་དོན་སྤྱི་ཚོགས་ཡོངས་ལ་དར་འཕེལ་འགྲོ་བའི་འགོ་ཚུགས་ཐུབ་པ་བྱུང་བ་རེད། བཙན་པོ་རང་ཉིད་སྐུ་འཚོ་བཞིན་པའི་སྐབས་སུ། རང་ཉིད་ཀྱི་ཕུགས་འདུན་མངོན་འགྱུར་ཡོང་བའི་དོན་དུ། མངོན་གསལ་དང་མངོན་གསལ་མ་ཡིན་པའི་ལས་གཞི་མང་པོ་ཞིག་མཚམས་མ་ཆད་པར་བརྩམས་ཡོད། ཕྱི་ནང་གི་འགོག་རྐྱེན་དང་གནོན་ཤུགས་ཇི་ཙམ་ཡོད་མེད་ལ་མ་ལྟོས་པར། བཙན་པོས་སྐུ་གསུང་ཐུགས་རྟེན་དེ་དག་ཕོ་བྲང་གི་སྐོར་ཁང་དུ་བཞུགས་སུ་གསོལ་ཏེ། ང་ཡི་ཐུགས་དམ་གཉན་པོ་གསང་བ་ལ། མཆོད་པ་གྱིས་ཤིག་བསམ་དགུ་ལྷུན་གྱིས་གྲུབ། ཅེས་རང་གི་ཤུལ་འཛིན་པ་ཚོར་སྐུ་གསུང་ཐུགས་རྟེན་འདི་དག་ལ་མཆོད་བཀུར་དང་བདག་ཉར་གཅེས་སྐྱོང་བྱ་དགོས་པའི་ཐུགས་རེ་ཞལ་ཆེམས་མཛད་པ་རེད། ལྷག་པར་དུ་བཙན་པོས་རང་གི་རྒྱལ་སྲིད་འཛིན་པའི་བུ་རྒྱུད་ཕྱི་མ་དང་བློན་ཆེན་ནང་མའི་ཚོགས་ལ་ཆེད་དུ་དམིགས་ནས། ངའི་རྒྱུད་འཛིན་པ་རྣམས་ཀྱིས་གཉན་པོ་གསང་བ་ལ་མཆོད་པ་ཕུལ་ཏེ་གསོལ་བ་ཐོབ་ཅིག་རང་གི་འདོད་པའི་དོན་ཐམས་ཅད་འབྱུང་བར་འགྱུར་རོ། ཞེས་བཙན་པོ་རང་ཉིད་ཀྱི་མྱོང་བ་ལ་གྲུབ་པའི་མན་ངག་ཞལ་གདམས་མཛད་ཅིང་། བཙན་པོའི་ཕོ་བྲང་ནས་མཆོད་པའི་རྒྱུན་གསར་འཛུགས་ཞུས་ཏེ། མི་རབས་ནས་མི་རབས་བར་གཏན་དུ་མཆོད་བཀུར་ཞུ་བའི་སྲོལ་གསར་གཏོད་མཛད་ཡོད། བཙན་པོས་རང་ཉིད་སྐུ་གཤེགས་པའི་རྗེས་སུ། བོན་ཞེན་ཆེ་བའི་བློན་པོ་རྣམས་ཀྱིས་གཉན་པོ་གསང་བའི་མཆོད་གནས་དེ་དག་རྒྱུན་གནས་མི་ཐུབ་པའི་འགོག་རྐྱེན་སྣ་ཚོགས་བྱ་རྒྱུའི་ཉེན་ཁ་གཟིགས་ཀྱི་ཡོད་སྟབས། དབོན་སྲས་ཚོར་མཆོད་གནས་དེ་དག་སྲུང་སྐྱོབ་འཐུས་ཤོར་མེད་པར་བྱ་དགོས་པ་དང་། དུས་ཀྱི་འགྱུར་བ་དང་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་ཏེ། གཉན་པོ་གསང་བའི་དགོངས་དོན་མངོན་འགྱུར་ཡོང་ཐབས་ཀྱི་ལམ་སྟོན་རིམ་པ་མཛད་ཡོད་པ་རེད།